རྟག་པར་རུ་ཊིན་འགྲོ་ཆ་འདྲ་བོ་ཅིག་ང་དེ་རྒན་ལགས་ནང་ལ་ཐེངས་མ་གཅིག་སླེབས་ཁ་ལག་ཟ་ཡ་གི་འདོད་པ་ཞུ་ཡོད་ད་རེས་ངས་བཟོས་བཞག་པ་ཏག་ཏག་བོ་ལ། ཨོ་ཁེ། ཨེ་ར་མ་དེ་ཡག་པོ་འདུག་ད། ཨེ་མ། ཁོས། ད་ལས་ད་ཕ་གི་བ་པོ་བཟོས་ལབ་འདུག་སྤྱིར་བཏང་གི་ཁོང་ཚོ་འཆར་གཞི་ཡོད་ར། ད་དེ་ནི་མ་ལམ་ཁ་བཟོས་ཀྱི་བའི་པཱས་སྐབས། ད་དེ་ག་དུས་ཚར་གྱི་ཡོད་མེད་ད་ཧ་མ་གོ་ར། ཡིན་ནའི་ད་ཆུ་རགས་བཟོས་རྒྱ་ཁོང་ཚོ་ཡི་ད་ཆུ་རགས་འདི་འདི་བཟོས་ཡོད་ག་ལ། ད་ང་རང་ཚོ་ཆུ་རགས་ལུག་བྱས་པ་ཅིག་རེད། ང་ཚོ་ཅིག་བྱས་ནས་བཟོས་ཤིག་ན་འོ་ཞིག་འདུག་ར། ཡ་ལགས་སོ། ད་ད་ལྟ་ང་དེ་འགྲོ་པི་གི་ད་ལྟ་ཊོལ་ཊེགས་ཀྱི་འགྲམ་དེ་ཡོད། ད་དེ་ནི་མ་ག་པར་འགྲོ་ཡ་ལབ་ན་ད་རེས་པི་ཏི་གི་ལ་ཙ་འགྲོ་ཡ་མ་ཉིན་གུང་ལན་ཆི་པི་ཏི་གི་ལ་ཙ་འགྲོ་ཡ་ཟེར་ཞུ་ཕོན་བཏང་བ། ཡིན་རྒྱུ་ལ་མར་ཕ་གི་ལ་དེ་ན་རྒན་ལགས་གཅིག་སྤྲད་བྱས་ཅ་ལག་དེ་འདྲ་ཞིག་འོ་ནི་ཕ་དེ་སྤྲད་བྱས། ཨ་ནི་ད་ལྟ་ད་རེས་བརྙན་ཐུང་དེ་ནི་མ་འགོ་ཚུགས་ཡོད་རོ། སོ་ད་2026་རོ་ད་ཡོར་ནི། ཏེས་དེ་ལས་ཡོད། འདི་བེག་འདི། འདི་བེག་ད་འདི་ཞྭ་མོ་འདུག་ཨ། ད་ལྟ་ང་ལ་from Canada ཀེ་ན་ཌ་ནས་ང་ལ་ད་ལྟ་ཉི་མ་འབྱོར་སོང་རོ། ཨ་ནི་ད་རང་འབྱོར་སོང་། ཨ་ནི་འོ་འདི་ད་ལྟ་ཀེ་ན་ཌ་བསྐུར་ངེས་ཡོད་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་གནང་ལས་ར། Thank you ལས། ཡ་ཡ། ཨོ་ཁེ། ཨ་ནི་ད་ལྟ་འདུག་སེ་ཡར་འགྲོ་ར། འགྲོ་གི་གཞིས་ཆགས་འགྲོ། ཨ་ནི་པི་ཏི་གི་ལ་ཙ་ད་རིང་ལན་ཆི་ཟ་ཡིན་པ། ཨོ་ཁེ། ཡ་ཨ་ནི་ད་ལྟ་གང་ལ། གནམ་གང་ལ་ད་པེ་ར་གི་ལའི་ཌར་ག་འདྲ་འཕུར་འདུག་ཨ། གནམ་གཤིས་གྲང་མོ་འདུག་ད། Oh my god. འགྲོ་པའི་གཞིས་ཆགས་ག་བ་ར་བས། དེ་ཕའི་ཁབ་ཏུ་སོ། ཨ་བ་ཐོང་བ་ཁང་པ། ཛུམ་ཅིག་ཐོང་ར། འགྲོ་པི་ཏི་གི་ལ་ཙ་འགྲོ་ཡིན་པ། ད་རེས། འདུག་སེ་ནས་པི་ཏི་གི་ལ་ཙ་ལན་ཆི་ཟ་ཡིན་པ། ཤ་ཉོ་ཡ་ཤ། ཤ་སོན་ཟ་ད་རེས། འོང་འདུག་བ་ལམ་ཁ་ལ་ཡོད་འོང་ཀྲུ་རེས། ཅི་ནས་ཞིག་འདུག་སེ་ད་ལྟ་དེ། པེ་ར་གི་ལའི་ཌིང་གི་ད་ལྟ་པོ་ཡིན་ཊི་དེ་ཚོ་ལས་ཀྲུ་རིསི་མང་པོ་རེད་བས། ཨོ་ཧོ། ད་ང་ད་འདུག་སེ་ནས་མ་འདི་དོ། ཨོ་ཧོ། ཁ་སང་དེ་བ་ཨ་དལ་ཅ་ན་ཆོ་དེ་བ་གངས་བབས་འདུག་རོ། དེ་འདྲ་དེ་ལ་ཆོ་བབས་མ་སོ་ཅོག་ཚ་ན། གཞན་པ་དེ་གནམ་ག་ལ་ཨ་མ། དེ་ཁོ་ཚོ་ཕ་ནི་ཕུ་ནི་ཡོང་སྐོར་ད། ཨོ་རེད། ཨོ་ཧོ་ཧོ། ང་ཚོ་ཕིར་སར་ཕི་ལིང་ལེན་ཚར་ར། འོ་ཡི་ད་འདི་གམ་གེ་མཐོང་མི་དེ། ཕིར་སར་རེད་མ། ཨོ་ཧོ། ཡ་ད་ད་ལྟ་ལམ་ཁ་འདི་གེ་ད། ག་འདྲེ་ག་འདྲེ་འཆར་གཞི་ང་ཧང་མ་སོ་ར། ད་འདི་གེ་ག་འདྲེ་འགྲུབ་གི་མི་སོ་ད། ཨབ་ཌེ་ཊི་ར་མ་སོ། ཡ་ཡ། ད་འདི་ནི་མ་ག་ལེ་ག་ལེ་བར་འགྲོ་གོ་རོ། འགྲུབ་གི་སོ་རོ། ཨ་ནི་ཡ་ཀྲུ་རིསི་ཚང་སེ་མང་པོ་དེ་འདྲ་ལམ་ཁ་ཉོ་ཡོད་ག་འདུག་ཡོད་མང་པོ་ཀྲུ་རིསི་ཡོད། དེ་ནས་ཤི་ད་ནི་འདུག་སོང་ར་པེ་ར་གི་ལའི་ཌིང་འཕུར་ངེས་ཨ་མ་ཞུ་དུ་གནམ་ག་ཨ་ནི་ཨོ། དམིགས་བསལ་དེ་བེག་དེ་ང་ཧང་སང་ནོ་འགྲོ་སོང་ར། ཨ་ནི་from Canada། ད་རང་འབྱོར་ས་པར་སལ། ཨ་ནི་དཔེ་མ་སྲིད་ནི་བསྐུར་ངེས་ལ། དཔེ་མ་སྲིད་thank you ལས་ར། ང་ར་བེག་དེ་ཡོད་ནོ་འགྲོ་སོང་། དེ་ནས་ཤི་ཞྭ་མོ་དེ་བྱས། ཨོ་ཁེ། ཡ་ཡ་ཨ་ནི་from Canada། ཁ་སང་ངས་ཉོས་ད་ལྡི་ལི་ནས་ཅིག་ཉོས་ས། འོ་འདི་ཏིས་སའིཛ་ཆུང་བ་དོ། འདི་ཡང་ཏིས་ཆུང་པོ་དོ། ཨོ་ཁེ། ད་འདུག་སེ་ད་ཁུ་སིམ་བྱས་ད་འགྲོ་པི་ཤི་ཡ། ཡ་ད་འདུག་སེ། ཡ་ད་ད་ད། ནས་ད། ལམ་ཁ་དེ་མེད་ན་དཔེ། ཆ་ཚང་པོ་འདུག་ས་ཕ་ནི་མ་ཅིག་གོམ་པ་ཚོ་ཉུང་འདི། ཡ་ད་དེ་འགྲོ་པི་ཤི་ཅ་ཡི་ད་ལས་ཁུངས་ཆོག་ཅེས་ར། ཡ་འདི་ལ་ང་ཚོ། དེ་ལོ་རྒན་པ་ཁ་ཤས་དེ་ལ་འདུག་སེ་ནི་མ་ནི་དྲང་། བཀྲ་ཤིས་བདེ་ལེགས། ད་གནམ་གཤིས་གྲང་མོ་ཆགས་འདུག་འདུག་འདུག་གྲང་མོ་འདུག་དེ་ལ་དེ་ལ་ཆར་པ་བབས་མ་ས་དེ་འདྲ། ཆར་པ་བབས་མ་སོ། གཞན་པ་ཡ་མ་ན་ལི་ཤོ་གང་དེ་བ་ཆར་པ་བབས་མ་ས། དེ་འདྲ། སོ་སོ་ག་རེ་བྱེད་འདོད་པ་ནི་བྱེད་རོགས། འདུག་བསམ་བློ་བཏང་མ་བསྡད། རྗེས་མ་འོ་དེ་ཡིན་དེ་དགོན་རང་ཅག་ལིང་མ་ད་དུས་ཚོད་དེ་གོ། དུས་ཚོད་སོང་ད་ར་བ་ཅིག་ར་ག་རེ་ཅིག་སོ་སོ་བྱེད་ཀྱི་གོ་སྐབས་ད་ག་རེ་ར་བ་ནི་བྱེད་རྐྱང་བྱེད་འོར། རྗེས་མ་དུས་ཚོད་དེ་དགོན་ནས་ཡང་བསྐྱར་ལིང་མ་རེད། རྒན་ལགས་དོ་རོ་དེ་གམ་ཞིག་དང་། ཨོ་ཁེ། ཧེ་ལོ། བཀྲ་ཤིས་བདེ་ལེགས། ཨོ་ཧོ། ཨོ་སྒོ་ཁར། ཁྲ་ཁར། ཨོ། ཨོ་ཁེ་ཨོ་ཁེ། གང་ལ་ཁྲིད་དང་། ཨ་ལེ། ཨོ་ཁེ། ད་རེས་ཡང་རྒན་ལགས་ཚོ་ལ་མི་དེ་ལན་ཆི། ངའི་ཟེའུ་དེ་ཡང་སོ་སོ་ཁྱེར་ལེ་ཤ་རེད། ཡ་ད་དེ་ང་དེ་རྒན་ལགས་ནང་སླེབས་ར། དེ་རེད། ཨ་ནི་རྒན་ལགས་ནི་བདེ་བོ་ཐང་པོ་རེད་ཤག་ཨ་ནི་རྒན་ལགས་ཁ་སང་རྒན་ལགས་ཀྱི་ལམ་བར་ནས་ཀྲ་མར་མཐོང་གི་འདུག་ད་མཐོང་གི་འདུག་གོ་ནི་མཐོང་གི་འདུག་ ཨ་ལེ། ཨ་ནི། རེད། གཅིག་བྱས་ན་ད་མིག་དྲུག་ཡོད་དེ། མིག་དྲུག་ཡོད་པའི་ཡིན་གྱི་འདུག་ཁ་སང་རྒན་ལགས་ཀྱིས་ལབ་པ་ནང་བཞིན་རེད། ང་དེ་མཐོང་གི་འདུག་ལ་ས། ང་དེ་ལ་ཉིན་མང་པོ་ཞིག་ལན་འདུག་སེ་རྒན་ལགས་ཤིག་ཐུག་པ་ལེན་པ་ཞོར་ལ་ང་དེ་ལ་རྒན་ལགས་ད་ཅ་ལག་སྤྲད་ཡོད་དེ་སྤྲད། ད་ད་རིང་ང་འོ་འདི་བསམ་བློ་འཁྱེར་བ་ད་རེས་ད་ང་ལན་ཆེན་པོ་དེ་རྒན་ལགས་ནང་ཟ་ཡ་གི་རྩིས་འདུག་སྐྱེལ་ཡོད་ར། ཨ་ནི་ཤ་ཉོས་ར། དེ་ནི་ཞིག་དེ་ད་འབྲས་དང་ཤ་བཟོས་ནས་ད་རིང་ལན་ཆི་རྒན་ལགས་ནང་ཟ་ཡ་ར། ཨ་ནི། སུ་སུ་ང་བཟོ་ར། ང་བཟོ་ར། རྒན་ལགས་ཡ་ཞུ་ཞུ་ཞུ། ཨོ་ཁེ། ཨ་ནི་ངས་བཟོ་ར། ཡ་ཡ། རེད། དང་པོ་ནི་ད་རྒན་ལགས་དེ་རའི་སི་ཀུ་ཀར་ཁ་སང་བེད་སྤྱོད་བོར་བྱིན་འདུག་བྱིན་ཡ་ཆེ། ད་ད་རིང་རའི་སི་ཀུ་ཀར་ངེད་ཀྱི་སྒོ་ནས་རྒྱག་རའི་སི་ཀུ་ཅི་དོ་120enough རེད། མི་གཅིག་ཟ་ན། དེ་བྱིན་ན། ཨོ་མོ་དེ། དེ་ཡག་པོ་རེད། ཀི་ལོ་10། བཱས་མ་ཏི་ལ། ཡིན་ནའི་ཆུང་ཆུང་ཆགས་ཀྱི་མེད་པས། བཱས་མ་ཏི་ཊུཀ་ར་ཞིག་ཊུཀ་ར་ཆུང་མ་ཏི། དེ་རྒན་ལགས་དེ་མི་གཅིག་གི་ཚད་ཞིག་ཏོ། 120enough རེད། ད་མི་གཉིས་ཡོད་ར་ང་ཚོ། ཨ་ནི་དེ་ཙམ་དེ། ཨོ་ད། ཨ་ཞིག་ད་དུ་ཞེ་ར་དེ། དེ་དུ་ཞེ་ར། ལག་པ་དེ། ཚད་དུ་ཞེ་ར། དེ་ད་ལྟ་ང་ཚོ། ཨ་ནི་ཡང་། གཙང་མ་བཟོས་ཡོད་ཐིག་སུ། དེ་རྒན་ལགས་དེ་ཁ་ཐུག་དོ་ན་ཐིག་ཆེན་མ་ཅིག་ལྷོད་པོ་མ་ཤེས་མ་ཤེས་བ་རེས་ཀོ་ཀོ་ཡོད། ཁ་དེ་ཁ་རང་ཏག་ཏག་ལས་མེད་དོ། འདུག་ཤེས་དེ། དེ་ཨོན་མ་ཕྱིན་ནས་བཞག་མ་ཤེས། ང་དེ་ཉོ་བཅུ་སོ་དེ་ངས་དེ་ད་ཆོ་དེ་སེམས་ཁྲི་དྲན། ཁ་ཤས། ཨོ་དེ་ཁྱེད་རང་གི་དེ་མིག་ཤེལ་སྤྲད་རྒྱུ་ཞིག་ལས་དོ་མིག་ཁྱེད་དེ་ཁྱེད་དོ། ཁྱེད་མ་དེ། ཁྱེད་དེ། ད་འདུག་ཤེས་རོ། འདི་འདུག་ཤེས། དེ་ས་ཆ་དེ་ག་རང་འགྲིག་ཤེས་རོ། ཨོ་ཁེ། ཨ་ནི་འདི་དེ་ཤེས། འདི་སྐོར། འདི་ལོག་ཨོན་བྱེད་ཤག་འདི་ལོག་ཀུག་བྱེད་ས་འདི་མར་ལེམ་གི་ར་ཀུག་རེ་ལི་གི་དོ། ཨ་ནི་ཁོ་ར་ཁོ་ར་ཨོ་ཊོ་མེ་ཊིག་ཐག་ནས་ཝམ་ག་ལུ་ཨ་བཟོས་ཟེར། འདི་ཡ་ཐིག་འདི་དེ་ལི་གི་ལོག་འདི་ཨོ་ཊོ་མེ་ཊིག་བཟོས་ཟེར། ཐོག་ཟེར་ག་ར། ད་ད་ད། ལས་ལོག་གི་དོ། འོ་ལས་ལོག་ར་ཆུ་འདི་ཕྱི་ཡིན་ཅུམ་འདི་ཡང་། སྐམ་པོ། ལྷོད་པོ་མ་ཕྱིན་མ་ཕྱིན་སྐམ་པོ་ཕྱིན་མ་ཕྱིན་ཡག་པོ་ཕྱིན་ཨ་ནི་ཕྱི་ཟེར་ལོག་ཨོན་མ་ཕྱིན་ཡོད་ར་ཤ། ཨ་ནི་ལོག་ཨོན་ཕྱིན། དུས་སུ་འདི་མར་ལེམ་ར་ཀུག་ག་ཤ། ཁོ་རང་ཁོ་རང་ཨོ་ཊོ་མེ་ཊིག་འདི་ཚོས་སེམས་དེ། སྐར་མ་15་20་སྐོར་ན། ཐག་ན་ཡ་ལི། ཚ་སོ། ད་ཤ་དེ་སོ་ར། ཏུ་པུ། ང་ཅ་ལག་ཅིག་སྐྱེལ་ག་ཡོང་དགོས་ཀྱི་ལ་ཟེར་ན། ཡོང་བ་ཞུ་དགོས་ནི་ངེད་ཀྱི་དེ་དག་འོ་རེད། སོ་སོ་ཅིག་བྱེད་དེ་ལས་ཀ་སོ་སོ་གོམས་འདྲིས་ཆགས་འགྲོ་དང་སྐྱིད་པོ་དང་། སོ་སོ་གོམས་འགྲོ་དང་། ནི་རྟག་པར་རུ་འདྲེན་འགྲོ་ཆ་འདྲ་བྱོས། ཤ་ག་འདྲ་འདུག་ལུག་ཤ་འདུག་ལུག་ཤ། ཡ་ད་དེ། ཤ་དང་དེ་རེད་ལེ། ཨ་ཡེ་ལ་ག་འདྲ་ཟས་པ་གྲོགས་འདི། ཨོ་ཁེ་འདུག་དེ་ང་ད་ཞེ་ར་བཟོས་ཤིང་མི་རེད་ནི་ད། ཨེ་ར་མ་ཡག་པོ་འདུག་ད། ཨེ་མ། ཁོས་ཁྱི། ང་མེད་ང་མེད། མ་རེད་འདུག་ཤོག་ན་ཡོད། ཆུ་ཆུ་ཆུ། དེ་ནེ་པཱལ་ཅིག་ཡོད་རེད་ཆ་ཏོ་བ་འཇོ། ཁོ་དེ་ཤིང་ནགས་དུ་བ་སེམས་ར་ཡིན་ས་ར་ཁྱི་དུ་བ་དེ། ཞུ་གུ་བཏང་ནས་ཁོས་ཁྱེར་ལས་སོང་ངས་ཉོས་ཤིག་ཡིན་པ། འོན་ཚེ་ངས་བླུག་གི་ཡོད་སྐབས་སུ་ན། འདི་ཏིས་ནན་དུ་ཆེ་དང་གི་ཧོ་པའི་མི་གི་བེར་ཚོས། ལ་ཡིན་ལ། ཟེ་པ་ཁོ་ཨོ་དང་ཡང་མི་གི་བེར་ཚོས། ཨོ་ག་ར་གི་བ་ཡ་འདི་ལྟར་དང་། ངས་ད་མ་ན་ནི་ཡིན་ས་ཙི་མ། ཞིམ་པོ་བྱུང་སོང་ར། ཨ་ནི་རྒན་ལགས་ཁ་ལག་ག་འདྲ་བྱུང་སོང་། ངའི་ཁ་ལག་ག་འདྲ། བེད་ཁོ་རང་མོ་ད་ཅིག་ལོ་གཅིག་བྱས་ནས། ལོ་གཅིག་བྱས་ལ་ཤི་སོང་། ཞི་མ་ནོར་མ་ད་ཅི་ཀན་དུ་ཟ་ཡོད་ཡིན་ལ། ཨོ་ཁེ། ཡ། ཨ་ནི་རྒན་ལགས། ལེ་བེ་ལེ་མི་འདུག་ང་ཚོ། རེད་རེད། ཨ་ནི་རྒན་ལགས་ད་དེ་ཚ་གཉིད་ཁུག་ཙམ་པ་བསྡད་ཀྱི་མི་འདུག་ཡ། ད་མ་མཐོང་ཡ་རེད་མི་འདུག་ཨོ་ཁེ། ཡ་ཡ། ཨ་ནི་དགའ་བོ་བྱུང་སྟེ་རྒན་ལགས་ཡང་རྒྱུ་རིན་པོ་ཆེ་ལ་སླེབས་ཡང་། first time, first time lunch ཟེར་ར། first time ཟེར་ར། first time lunch ཟེར་ར། ཞིམ་པོ་རུ་བྱུང་སོང་ར། ཡ་ད་ང་ད་ལྟ་འདི་མ་ག་ལེར་མ་ལོག་འགྲོ་ར། ཨ་ནི་རྒན་ལགས་ལྕགས་པོ་བྱེད། ར། ཨ་ནི་རྒན་ལགས་ལ་ང་དེ། རྗེས་ལ་ལི་ར་ང་རྒན་ལགས་ལ་ད་ལྟ་སྐུ་པར་འགྲོ་འདི་ཁྱེར་ལེ་འོ་ར། རྒན་ལགས་ནང་ལ་སྐུ་པར་མི་འདུག་ད་ནི་ངས་ཁྱེར་ལེ་ལེ་ཨོ། ཡ་ཡ། རེད། ཨ་ནི་རྒན་ལགས་ནི་རྟག་པར་དེ་བ་དེང་དེ་ལོ་རེ་འདི་ཡུལ་ལ་ཟེར་ར། ཨ་ནི་རྒན་ལགས་ནི་དེ་བོ་ཐང་པོ་རེད་ཤག་ཨོ་ཁེ་ར་ཕིཊ་ཕའིན་ར། ཡ་ཡ། དེབ་གཅིག་ད་ཚ་ཚ་ས་ད་དེབ་གཞན་ད་དེ་དེ་སྐོར་ཚུགས་ཡིན་པ་ཨོ་ཁེ། ད་འགྲོ་བའི་ཤེས་བྱ་ཁུ་སིམ་མེ་བཞུགས་འདུག་ད་ག་ལི་ད་ག་བ་སོང་ག་ལི་ཡོད་རེད་དེ་མ་འགྲོ། ང་ད་འགྲོ་མ་ཉན་ང་། འགྲོ་མི་ཡོད་རེད་མ། ལམ་ཁ་ད་ག་བ་སོང་ལམ་ཁ་ཡོད་རེད། ཨོ་ཁེ། ཡ་དེ་མ། དེ་ནས་ལམ་ཁ་དེ་ནས་ད་ལྟ་བར་དུ་འགྲོ་མ་མྱོང་ཡ། ཅིག་ར་ཅིག་ཡ་དེ་མི་མང་པོ་ཡོད་མཉམ་དུ་ཚོང་རེད། ཅིག་ཡོད། ད་འདི་ཚང་མ་ཆུ་ལོག་གི་བྱེ་མ་ཁེངས་སྐྱོར་དོ། ཚང་མ་བྱེ་མ་ཁེངས་སྐྱོར་ཆུ་ལོག་གི་བྱེ་མ། རེད། རྒན་ལགས་ནང་དེ་རེད། ཁ་ཐོག་ཡ་ཨ་ནི་རྒན་ལགས་ཨོ་ཁེ། ཨོའི། ལྕགས་པོ་ལྕགས་པོ་ཆེ། ཨ་ནི་ཐེང་ཀིའུ་རྒན་ལགས་དེ་བོ་སྐྱེ་ག་ལེ་སོང་ང་ལེ་ཡོ། ཐེང་ཀིའུ་ལེ་ར། ཡ་ཡ་ཨ་ནི་རྒན་ལགས་ལྕགས་པོ་ཞིག་ར། ཡ་ད་ང་ལོག་འགྲོ་ཡི་མ་ར། ཡ་ཡ་ཐེང་ཀིའུ། ཨོ་ཁེ་བའི། ཡ་ལགས་སོ། ད་ང་དེ་ཀུ་ལུ་འབྱོར་ར། ད་ཁོང་ཚོ་དེ་ལས་ཀ་འདུག་བྱུང་རོ། ད་ཕ་གའི་རྡོ་དེ་གི་ཚང་མ་ཚུར་དབོར། ང་རྒྱུ་བེས་ཏུ་སུ་ར་ལེབ་ཏེ་དུ་བཟོས་སོ་ལམ་ཁ་དུ། ཁོང་ཚོ་མ་ས་ར་ལས་བཟོས་ན་ཡིན་གྱི་རོ། མོ་ཊ་འགྲོ་ཡ་ཞིག་ད་ལས་ད་ཕ་གི་བ་པོ་དུ་བཟོས་ལབ་འདུག་བ། སྤྱིར་བཏང་གི་ཁོང་ཚོ་འཆར་གཞི་ཡོད་རོ། ད་དེ་ནི་མ་ལམ་ཁ་བཟོས་ཀྱི་བའི་པཱས་ལ། ད་དེ་ག་དུས་ཚར་གྱི་ཡོད་མེད་ཧ་མ་གོ་རེད། ཡིན་ནའི་ད་ཆུ་རགས་དེ་རྒྱ་ཁོང་ཚོ་ཡི་ད་ཆུ་རགས་དེ་དུས་བཟོས་ཡོད་ག་ལ། ད་ང་རང་ཚོ་ཆུ་རགས་ལུག་བྱས་པ་ཅིག་རེད། ང་ཚོ་དེ་བྱས་ནས་བྱས་ཟིན་ན་ཡག་པོ་བྱུང་འདུག་རོ། ཡ་ཡ། ད་རེས་ཀྱི་བརྙན་ཐུང་འདུག་ཟིན། ཡ་ལགས་སོ། བོད་རྒྱལ་ལོ། ད་རེས་བརྙན་ཐུང་དེ་ག་རང་ཙམ་གྲོལ་ར། ལགས་སོ།